ཕྱི་ལོ་2014ཕྱི་ཟླ་3པ་ཚེས་31ཉིན་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཞིག་ཚོགས་ཡོད་པ་དང་། གཞན་ཡང་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་BJPཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རམ་མཆོག་རྒྱ་གར་གྲོས་ཚོགས་གོང་མ་ཡི་འཐུས་མི་སྐུ་ཞབས་ས་ཏི་ཡ་བྷ་ར་ཏི་མཆོག་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་གཙོ་སྐུ་ཞབས་ཤཱན་དར་ཀུ་མར་མཆོག་ཧི་མ་ཅལ་མངའ་སྡེ་ཡི་ཟ་འབྲུ་བློན་ཆེན་སྐུ་ཞབས་ཀ་ཤན་དཀར་པོ་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་དང་། ཨ་རུ་ན་ཅལ་མངའ་སྡེ་ཡི་བློན་ཆེན་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མི་མཆོག་གིས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་ཐོག་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ཡོད་པ་དང་། ང་ཚོ་བཙན་བྱོལ་བ་ཞིག་ནས་བསྡད་ཡོད་ཀྱང་། འཛམ་བུ་གླིང་ལ་ཕན་ཐོགས་ཐུབ་པའི་ཆོས་དང་རིག་གཞུང་བཙན་བྱོལ་ནང་སླར་གསོ་ཐུབ་པ་དེ་ནི་རྐྱེན་ངན་གྲོགས་ཤར་ཆགས་པ་ཞིག་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། ང་རང་ཚོ་བོད་མི་བཙན་བྱོལ་བ་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ། ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི། ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲ་ཞིག་བྱེད་ཐུབ་ཡག་གི་གང་ལ་གང་འཚམ་གྱི་ཚོད་དཔག་ང་ཚོ་བྱེད་ཐུབ་ཡག་ཞིག་ཆགས་སོང་བ། ད་དེ་ང་ཚོ་བཙན་བྱོལ་བ་ཆགས་པའི་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་ཟེར་བ་རེད། ཕལ་ཆེར་ཞེས་བཙན་བྱོལ་བ་ཆགས་མེད་ན། དཔེར་ན་ང་ཚོ་ལྷ་ས་ཡ་ད་མུ་མཐུད་བསྡད་ཡོད་ན་སྔ་མོའི་ཀླད་པ་ལྗང་གུའི་ལུགས་སྲོལ་རུ་བྱས་བྱས་འདུག་ཕལ་ཆེར་བསྡད་དེ་ཡོད་རེད། BJPཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རམ་མཆོག་གིས། That right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy at the political level. We continue to receive love letters, especially when we appear in such programs. Nevertheless, the relationship between our two peoples is very little political, but lot more cultural, spiritual and religious friends. ཤྲི་རམ་མཆོག་གིས། རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་ནས་བཟུང་སྟེ། ད་ལྟ་ཡི་སྲིད་བློན་མོ་དི་བར་ང་ཚོ་ཡི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱུན་འཁྱོངས་བྱེད་བཞིན་ཡོད། འོན་ཀྱང་ཆབ་སྲིད་ཀྱི་གནད་དོན་ཆུང་ཆུང་དེ་ལས་ལྷག་པའི་བོད་དང་རྒྱ་གར་གཉིས་བར་ཆོས་དང་རིག་གཞུང་གི་འབྲེལ་བ་དེ་གཏིང་ཟབ་མོ་ཞིག་ཆགས་བསྡད་ཡོད་སྐོར་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་གིས། ཁྱེད་ཚོ་ནི་ང་ཚོ་ཡི་རྩ་ཆེ་བའི་སྐུ་མགྲོན་ཞིག་དང་། ང་ཚོ་རྒྱ་གར་བ་ཚོས་ཁྱེད་ཚོ་ནི་ཁྱིམ་ཚང་གཅིག་གི་མི་རྣམས་ཀྱིས་དགའ་བསུ་ཞུ་བཞིན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་། བོད་མི་རྣམས་ནས་རྒྱ་གར་གྱི་སྲོལ་རྒྱུན་གོམས་གཤིས་དང་རིག་གཞུང་ལ་མེ་ཏོག་དང་མེ་ཏོག་གི་དྲི་ཞིམ་ནང་བཞིན་ཆགས་ཡོད་པས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ཚེས་31ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་མཚམས་སུ་ཞབས་སོར་འཁོད་སྐབས། རྒྱ་གར་གྱི་དམག་ཞབས་ཕེབས་བསུ་ཞུ་མཁན་ཁོངས་ནས་དམག་ཞབས་ཟུར་པ་སྐུ་ཞབས་ན་རེན་ཅན་དར་དཱས་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འཚམས་འདྲི་དང་ཐུགས་བརྩེ་ཆེན་པོ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡི་མཚོན་རྟགས་དངུལ་གྱི་འཁོར་ལོ་ཞིག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་ལ་གསོལ་སྩལ་འབུལ་ལམ་ཞུས་གནང་སོང་། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན།